ཨོ། ལྷན་རྒྱས་བཀྲ་ཤིས་བདེ་ལེགས། ལྷན་རྒྱས་བཀྲ་ཤིས་བདེ་ལེགས། ཡང་དེ་ནས་ངས་ངོ་སྤྲོད་ཞུ་ཡ་ཅིག་ཡོད་དོ། ད་དེ་རྗེ་བཙུན་མི་ལ་རས་པའི་གི་སྒྲུབ་གནས། ཨོ། མགུར་འབུམ་ནང་ལོགས་ལ་གསལ་བའི་སྐྱིད་ཕུག་ཉི་མ་རྫོང་ཞུ་ཡ་དེ་རེད། ད་དེ་ས་གནས་འདྲ་བོ་བྱས་ན། ད་ལྟ་རོང་ཤར་བྲིན་སྡིངས་མ་གི་གྲོང་ཚོ་གི་ནུབ་ནས་ཕར་སྟོད་མདའ་རུ་གི་ལ་དེ་བརྒྱབ་སོང་བ་ཡིན་ན། དེ་ནས་མར་ཐུར་ལ་བབས་པ་ཡིན་ན། ལྷོ་ངོས་དེ་ན་བྲག་གི་དམར་པོ་ཐོ་བྱས། དེ་སྤུ་དཀྱིལ་དེ་ནང་ལ་རི་ནག་པོ་འབིགས་བྱེད་བྱས། འབིགས་བྱེད་ཀྱི་རྒྱབ་ལོགས་དེ་ནང་ལ་རྐྱང་མ་རྒྱ་བོད་རྒྱ་གི་ཆོ་འཕྲུལ་ཡོང་ས་དེ་བྱས། དེ་གི་བྱང་ངོས་ཀྱི་དེ་བྲག་ད་དེ་གཡང་དེ་ནས་ཚུར་ཡོང་ན་ཤར་ལ་ཞལ་ཕྱོགས་བསྡད་པ་དེ་སྐྱིད་ཕུག་ཉི་མ་རྫོང་ཞུ་ཡ་དེ་རེད། རྗེ་བཙུན་ཆེན་པོ་མི་ལ་རས་པ་དང་རྗེ་བཙུན་རས་ཆུང་པ་རྒྱ་གར་ནས་ཚུར་ཕེབས་བསུ་ཞུས་ནས། ཨོ། བཞུགས་གནས། དེའི་གོང་ནས་ཡང་རྗེ་བཙུན་རིན་པོ་ཆེ་དེ་ན་བཞུགས་བསྡད་པ། ཨོ། དེ་འདྲ་ཞིག་རེད། ད་དེ་རྣམ་ཐར་རྙིང་པ་རྙིང་པ་དེ་འདྲའི་ནང་ལོགས་ལ་རྡོ་རྗེ་སྐྱིད་ཕུག་ཟེར་ཡོང་གི་འདུག་འདི་ད་ག་རང་རེད་བཞག་འདུག་དེ་ནས་ང་ལོ་འགའ་ཤས་ཀྱི་གོང་ནས་དེ་ནང་ཅིག་སླེབས་པ་དེ་དུས་དགུན་དུས་འདྲ་བོ་རེད། ཨོ། དེ་དུས་བརྙན་བླངས་ནས་དེ་ནས་ངའི་སྤུན་ཀྱག་ལུང་རྟོགས་ཀྱིས་དེ་འདྲ་འཕྲིན་ཐུང་ཅིག་བཟོས་ནས་ཡང་དྲ་ཐོག་ལ་ཅིག་བཀྲམ་པ་རེད། འགའ་ཤས་ལ་ཕན་ཐོགས་ཡག་པོ་བྱུང་སོང་ཟེར་གྱི་འདུག་ད་རེས་ད་ལྟ་དབྱར་ཁ། ཨོ། ཅིག་སླེབས་སོང་། དེ་ཡང་དབྱར་ཁའི་ཅིག་ཁོར་ཡུག་གི་ཉམས་འདྲ་བོ་དེ་མཚོན་ཐུབ་པ་བྱས། དེ་ནས་ད་ལྟ་འདི་ཚོ་སྒྲུབ་གནས་འདི་ཚོ་ལ་ཡུལ་མིས་སྲུང་སྐྱོབ་གང་ལ་གང་འཚམ་འདྲ་བོ་ཅིག་གནང་བཞག་འདུག་ད་འདི་ཚོ་སྲུང་སྐྱོབ་འདྲ་བོ་གནང་ན་གནང་རན་མ་རན་ཁོ་རན་འདྲ་བོ་ཅིག་རེད་བཞག་འདུག་ད་ང་འདྲ་བོ་ཅིག་ན་ནི་ཅིག་གནས་དེ་ཚོ་མཇལ་ཐུབ་པ་ཅིག་ལ་ཡང་དགོས་མ་མེད་པའི་མི་ཡིན་དུས་ཞེ་དྲག་ཞེ་དྲག་བྱེད་ཐུབ་ཀྱི་མི་འདུག་ད་བཀའ་བརྒྱུད་ཀྱི་བླ་མ། བཀའ་བརྒྱུད་ཀྱི་བསྟན་འཛིན། ཨོ། སྐྱེས་བུ། ཨོ། ཅིག་གང་ན་སུ་བཞུགས། ད་ཅིག་གུར་མོ་ཡོད་པའི་རྣམ་པས་འདི་ཚོ་ལ་བལྟས་ཚེ་སྲུང་སྐྱོབ་གནང་ན། ཨོ། གནང་རན་བསྡད་པ་ཅིག་རེད་བཞག་འདུག་གཞན་ཐེབས་ཆོག་ཆོག་ཞིག་ཆོག་ཆོག་རྐྱང་རྐྱང་འདྲ་བོ་རེད་བསྡད་འདུག་དེ་ཡིན་དུས་ད་ལྟ་ངས་འདི་ནས་དད་ལྡན་པ་རྣམས་ལ་ཅིག་གནས་ཀྱི་ཅིག་དབྱར་ཁའི་གི་ཉམས་འགྱུར་འདྲ་བོ། ཨོ། དེ་ཚོ་མཚོན་ཐུབ་པ་དེ་འདྲ་ཅིག་ཡིན། དེ་ནས་ཅིག་ཡང་བསྟན་འཛིན་སྐྱེས་བུ་གཞན་དག་དེ་འདྲ་ལ་ཡང་ཅིག་དེ་ལ་ཅིག་གཟིགས་རོགས་གནང་འདྲ་བོ་ཞུ་ཡ་དེ་འདྲ་བོ་ཡང་ཅིག་ཡིན། ཨོ། ད་དེའི་གནས་དེ་ཚོ་ངས་རིམ་པས་རིམ་པས་ངོ་སྤྲོད་ཞུ་བསྡད་ཀྱི་ཡོད། ད་འགའ་ཤས་དགོངས་པ་འགལ་འགྲོ་གི་འདུག་སྟེ། ད་ང་རང་ངོས་ནས་འདི་གི་ཡང་ཅིག་སྤྱི་ཚོགས་ལ་ཞབས་ཞུ་ཟེར་ན་འདྲ། ཨོ། དེ་འདྲའི་རིག་གནས་ལ་ཞབས་ཞུ་གི་ཅིག་ཡིན་བསམ་པའི་གི་ཀུན་སློང་རྣམ་པར་དག་པའི་ཐོག་ནས་དེ་འདྲའི། ཨོ། པར་ལ་ལེན་ནས་ངོ་སྤྲོད་ཞུ་གི་ཡོད་མ་གཏོགས་གཞན་གྱི་དམིགས་ཡུལ་ག་གེ་ཅིག་མེད་སོ། ཡང་དེ་གསན་ཏེ་འདྲ་བོ་ཞུ་ཡ་ཡིན། ད་ལྟ་ང་ཚོ་ལྷན་དུ་ཡོང་བ་ཚོས་ཀྱང་འདི་ནང་ཅིག་ཐང་ག་དེ་འདྲའི་ཅིག་ཡང་ཞབས་ཏོག་འདྲ་བོ་ཕུལ། དེ་འདྲས་གནང་སོང་། དེ་ཡིན་དུས་དེ་ཡང་པར་ལེན་མཉམ་དུ་ཕུལ་བཞག་ཡོད། ཨོ། ད་ལྟ་པར་གྱི་ནང་ལོགས་ལ་སྒྲུབ་ཁང་གི་ཡར་རྩེ་དེ་ན་རི་ཙོག་ཙོག་མཚོ་འདྲ་བོ་ཟེར་ན་རེད། རྡོ་རྗེ་གདན་གྱི་རྣམ་པ་ཞིག་འདུག་ཨོ། དེ་ཤར་གྱི་ཉག་ཉག་དེ་དེ་ནས་སྟོད་མདའ་རུ་གི་ལ་རེད། ལ་དེ་ནས་མར་བབས་ཡོང་ནས་འདི་ནས་དེ་ན་སླེབས་འགྲོ་གི་འདུག་ད་ག་ད་ཡིན། བཀྲ་ཤིས་བདེ་ལེགས།